གློ་བུར་ཚོམས་ཆེན་གྱི་ཕྱི་ནས་འཁོར་གཡོག་ཞིག་གིས་སྐད་ཤུགས་ཆེན་པོས། རིན་པོ་ཆེ་ཡུམ་ཆེན་སྐུ་ཞབས་སྐུ་ངོ་ཞེས་འབོད་བཞིན་རྒྱུགས་ཡོང་བ་དང་། ཁོའི་སྐད་སྒྲའི་ཁྲོད་ལས་གནས་ཚུལ་ཆེན་པོ་གང་ཞིག་ལྷག་པ་རྟོགས། ཁོའི་མགོ་སྟེང་གི་སྟོང་སྐུད་དམར་བོའི་ལྕང་ལོ་དེ་ཡང་དཔྲལ་བའི་མཚམས་སུ་ལྷུང་ཞིང་། ཐོད་པའི་སྟེང་ནས་ཆུ་བཤུས་པ་ལྟར་རྔུལ་ནག་ཁྲིམ་ཁྲིམ་དུ་བཞུར། ཁོའི་ཚུགས་ཀ་ལ་བལྟས་ན་ཕྱི་ལོགས་སུ་གནས་ཚུལ་ཆེན་པོ་ཞིག་ལྷག་པ་རྟོགས་ཐུབ། ཁོ་ལ་ཆང་གང་སྟེར་དང་། སྐུ་ངོས་ཀྱིས་དེ་ལྟར་བཤད་པ་དང་། ན་གཞོན་མ་དེས་ཁོའི་ལག་ཏུ་ཆང་ཕོར་གང་སྤྲད་པས། ཁོས་དབུགས་ཐེངས་གཅིག་གིས་འཐུང་རྗེས། མགོ་སྟེང་གི་ལྕང་ལོ་དཀྲིས་སྐོར་བྱས་པ་དང་། སྐེད་པ་གུག་ཙམ་བྱས་ཏེ། བཀའ་ཤག་སྲིད་གཞུང་ནས་བཀའ་ཡིག་འབྱོར་སོང་། ཞེས་ཨམ་ཕྲག་ནང་ནས་རྟགས་ཐམ་བརྒྱབ་པའི་བཀའ་ཡིག་བཏོན་ཏེ་ཕྱག་མཛོད་ཀྱི་ལག་ཏུ་སྤྲད་པ་དང་། ཕྱག་མཛོད་ཀྱིས་བཀའ་ཡིག་དེ་རིན་པོ་ཆེའི་ཕྱག་ཏུ་ཕུལ། ཚང་མས་མགྲོན་ཞུས་སོང་རིན་པོ་ཆེ་ལ་བསྐྱུར། རིན་པོ་ཆེས་དབུ་གཡུག་གཡུག་གནང་ཞིང་། མདོ་ཆེན་མཚོའི་ནུབ་ངོས་ཀྱི་ཆུ་མིག་ཤིང་མགོར་དབྱིན་དམག་གི་འདྲེ་ལག་བོད་དུ་བརྐྱངས་འགོ་ཚུགས་པ་དང་། བོད་དམག་གིས་འགོག་རྒོལ་ནན་པོ་བྱས་རྐྱེན། དབྱིན་ཇིའི་འགོ་གཙོ་རོང་ཧོ་ཧྥུང་དང་། མེ་ཁི་ཐང་ན་ཟེར་བས་བསླུ་བྲིད་ལ་བརྟེན་ནས། རང་དམག་དང་ཞི་གྲོས་བྱ་རྒྱུར་ཁ་གཡར་ཏེ། མདའ་དཔོན་རྣམ་སྲས་གླིང་བ་དང་མདའ་དཔོན་ལྷ་ལྡིང་སྲས། དེ་མིན་པཎ་ཆེན་རིན་པོ་ཆེའི་འཐུས་ཚབ་ཟུར་ཁང་དང་། རུ་དཔོན་ཁང་གསར་སོགས་བཀུར་གནང་གཡོ་འཕྲུལ་བྱས་ཏེ། བོད་དམག་གི་སྦུ་དེའི་མེ་གསོད་དུ་བཅུག་དེ་རྗེས་ཁོ་ཚོས་བོད་ཀྱི་འཐུས་མིས་ཞི་གྲོས་སྐབས་ལྷག་བསམ་མེད་པར་གྲི་ཉར་བར་ཁ་གཡར་ནས། གློ་བུར་མེ་མདའ་བརྒྱབ་སྟེ། གྲོ་སྤྱི་སྤྱི་སྦུག་མ་གཏོགས་ཚང་མ་སྐུ་སྲོག་ཤོར། མདའ་དཔོན་ལྷ་ལྡིང་སྲས་ཀྱིས་སྐུ་སྲུང་བ་དགྲ་འདུལ་གྱིས། རང་གི་སྦྱིན་བདག་མདའ་དཔོན་ལྷ་ལྡིང་སྲས་ས་ལ་འགྱེལ་བ་མཐོང་འཕྲལ། བསྟན་དགྲ་ཁོ་ཚོས་ང་ཚོའི་མི་བསད་སོང་ཞེས་ངར་སྐད་སྒྲོག་བཞིན་དབྱིན་དམག་དང་འཐབ་འཛིང་བྱས་ཏེ། མཐར་བོད་དམག་2400་ལྷག་ཙམ་གྱི་སྐུ་སྲོག་ཤོར་འདུག་རིན་པོ་ཆེས་དེ་ལྟར་གསུངས་ཤིང་། དེར་ཡོད་ཀྱི་མི་ཚང་མའི་གདོང་ལས་མྱ་ངན་དང་སྐྱོ་གདུང་གིས་ནོན། རིན་པོ་ཆེས་བཞུགས་གྲལ་ཡོངས་ལ་ཕྱོགས་ཤིང་། སླར་འགོ་དཔོན་གྱི་མདུན་དུ་ལངས་པའི་གཡང་སྐྱབས་ལ་ཕྱོགས་ཏེ། ད་ཆ་ང་ཚོ་གྲུ་ཁ་ནང་དུ་བལྟ་བའི་དུས་མིན་པས། དེ་སྔོན་གྱི་འཁོན་འཛིན་དང་ཆགས་སྡང་ཀུན་དོར་ནས། རྡོག་རྩ་གཅིག་སྒྲིལ་གྱིས་དགྲ་དམག་ལ་འགོག་རྒོལ་བྱེད་དགོས་ཞེས་གསུངས་པ་དང་། ཚང་མས་མགོ་བོ་ལྕོག་ལྕོག་བྱས། ཆུ་མིག་གཞུང་སྒོ་དགྲ་ལག་ཏུ་ཤོར་བས། ཁོ་ཚོས་དེ་ནས་བརྒྱུད་ནས། གང་མྱུར་ཁང་དམར་དུ་བཙན་འཛུལ་བྱེད་སྲིད། བྱས་ཙང་ང་ཚོས་ས་ཆ་སྦར་མཐིལ་གང་ཙམ་ཡང་དགྲ་ལག་ཏུ་སྤྲོད་རྒྱུ་ཡོད་མ་རེད། ས་སྟེང་དུ་པུས་མོ་བཙུགས་པའི་འགོ་དཔོན་གྱིས་ཡར་ལངས་ཏེ། རིན་པོ་ཆེ། ད་རེས་ངས་རང་ཉིད་ཀྱི་ཆེད་དུ་རང་སྲོག་བློས་བཏང་ནས། སྐུ་ངོ་དམ་པ་གྲོངས་པའི་ཉེས་པ་དག་ཐབས་བྱ་རྒྱུ་ཡིན། ཞེས་བཤད། རིན་པོ་ཆེས་ཕྱག་གིས་ཁོའི་དཔུང་བར་ཅག་ཅག་བྱེད་བཞིན། སླར་སྤྱན་གཉིས་གཡང་སྐྱབས་ལ་ཕྱོགས་ཏེ། གཡང་སྐྱབས། ཁྱོད་རང་དང་འགོ་དཔོན་གཉིས་ཀྱིས་སྒར་སའི་མི་དེ་དག་ཁྲིད་དེ། རྫ་འཕྲང་དུ་དགྲ་དམག་འཇབ་བསྒུགས་ནས། ཁོ་ཚོ་དེ་ནས་རྩ་བ་ནས་མི་ཐར་བ་བྱེད་དགོས། གལ་ཏེ་དགྲ་དམག་དེ་དག་རྫ་འཕྲང་ནས་ཤོར་ཚེ། ཁོ་ཚོས་གང་མྱུར་གནས་རྙིང་བརྒྱུད་ནས་རྒྱལ་རྩེར་བཙན་འཛུལ་བྱེད་སྲིད་པས། རྫ་འཕྲང་ནི་རང་དམག་དང་དགྲ་དམག་གཉིས་ཀའི་ངོས་ནས་གལ་ཆེའི་འཐབ་ས་ཞིག་ཡིན། ཞེས་གསུངས། ང་ཚོ་ཚང་མ་དཔའ་བོ་སྟག་གི་ཞལ་ལྕེ་བརྐྱངས་མྱོང་བའི་མེས་པོ་སྲོང་བཙན་གྱི་བུ་ཚ་ཡིན། ང་ཚོས་སྡང་དགྲ་བོ་མ་བཏུལ་ན་མེས་པོ་སྲོང་བཙན་གྱི་བུ་ཚ་འབོད་དོན་མེད། ཕྱི་ལོགས་ཀྱི་རྡོ་བཅལ་ནང་གཟིམ་ཤག་གི་འཁོར་གཡོག་ཕོ་མོ་དང་། གཞིས་ཀའི་ཉེ་འཁོར་གྱི་ཡུལ་མི་ཚང་མས་འདུས་ཏེ་སྐད་ཤུགས་ཆེན་པོས་དེ་ལྟར་འབོད་བཞིན་ཡོད། འགོ་དཔོན་གཡང་སྐྱབས་ལགས། ལག་ཏུ་གྲི་དང་ཨར་རྡོ་ཐོགས་པའི་གཡང་སྐྱབས་ཀྱི་རྫ་འཕྲང་གི་ལག་གཡོག་དེ་དག་གིས་མི་ཚོགས་ཁྲོད་ནས་དེ་ལྟར་འབོད་པ་དང་། གཡང་སྐྱབས་ཀྱིས་ཁོ་ཚོ་ལ་ལྟ་བཞིན་མིག་ནང་མཆི་མས་འཁྱིལ་ཞིང་། ཁོ་རང་སླར་རང་གི་གཡོག་དེ་དག་དང་མཉམ་འཛོམས་བྱུང་བ་ནི་བློ་ཡུལ་ལས་འདས། ང་ཚོ་ཕོ་ཟད་མོ་ལ་ཐུག་པ་དང་། ལག་ཟད་དཔུང་ལ་ཐུག་ཀྱང་དགྲ་དམག་དང་འཐབ་རྩོད་མཐའ་གཅིག་ཏུ་བྱེད་རྒྱུ་ཡིན། གཡང་སྐྱབས་ཀྱིས་དེ་ལྟར་བརྗོད་པ་དང་། དེར་ཡོད་ཀྱི་མི་ཚང་མས་གཅིག་རྗེས་གཉིས་མཐུད་ཀྱིས་ངང་དེ་ལྟར་བརྗོད། ཡུལ་མི་ཚོ། ཆུ་མིག་གཤོང་སྒོར་རང་རིགས་ཀྱི་སྤུན་ཟླ་2400་ལྷག་ཙམ་རང་རིགས་ཀྱི་ཆེད་དུ་སྐུ་སྲོག་ཤོར་བ་རེད། རིན་པོ་ཆེའི་གསུང་སྐད་སྐྱོ་གདུང་གི་རྣམ་པ་ཞིག་ངང་ངམ་ཤུགས་ཀྱིས་མངོན། ཡུལ་མི་ཚོ། ང་ནི་ནམ་ཡང་ཁྱེད་ཚོའི་བུ་ཕྲུག་ཡིན་ལ། ནམ་ཡང་ཁྱེད་ཚོའི་རེ་བ་བཅོལ་ས་དེ་ཡིན་པས། ངས་ནམ་ཡང་ཁྱེད་ཚོ་དང་མཉམ་དུ་སྐྱིད་སྡུག་མཉམ་མྱོང་བྱེད་སྲིད་ལ། ངའི་ཚེ་སྲོག་ཕྲ་མོ་དེ་ཁྱེད་ཚོའི་ཆེད་དུ་འབུལ་ཐུབ་ཚེ། ང་ལ་གནོང་འགྱོད་སྤུ་ཙམ་ཡང་མེད། རིན་པོ་ཆེས་དེ་ལྟར་གསུངས་པ་དང་། རྡོ་བཅལ་ནང་གི་ཡུལ་མི་རྒན་དར་གཞོན་གསུམ་ཚང་མས་རྡོ་བཅལ་སྟེང་པུས་མོ་བཙུགས་ནས། རིན་པོ་ཆེ། ཞེས་ཕྲུ་གུ་ཕ་མའི་མདུན་དུ་ངུ་བ་ལྟར་ངུ་འབོད་ཀྱི་སྐད་སྒྲ་གཟིམ་ཤག་གི་ཕྱི་ནང་དང་ཕ་ཡུལ་གྱི་རི་ཆུ་གང་སར་ཁྱབ། གཡང་སྐྱབས་ཀྱི་མིག་ཟུང་ལས་སེམས་འགུལ་གྱི་མཆི་མ་བཞུར་བཞིན། ཁོའི་རྒྱབ་ཏུ་སླེབས་པའི་སྲས་མོ་མེ་ཏོག་ལྷ་མཛེས་ཀྱང་མིག་ཆུ་དབང་མེད་དུ་བཞུར། སྐབས་དེར་ཁོ་གཉིས་བར་ཅི་འདྲའི་ཐག་ཉེ་རུ་གནས་ཀྱང་། ཧ་ལམ་ཁོང་གཉིས་བར་གྱི་བརྩེ་དུང་དེ་ཡོངས་སུ་བརྗེད་ངེས་དུ་གྱུར་བ་དང་། ཁོ་གཉིས་བར་མཉམ་འཛོམས་ཀྱི་འདུན་པ་དྲག་པོ་དེ་རིན་པོ་ཆེའི་ལྷད་མེད་པའི་ཕ་ཡུལ་དང་ཡུལ་མི་ཚོར་བཅངས་པའི་བརྩེ་བ་དང་། ཡུལ་མི་ཚོའི་ངུ་འབོད་ཀྱིས་ཡོངས་སུ་མནན་པ་དང་མཚུངས། རིན་པོ་ཆེ་ཡབ་སྟེང་ལས་བབས་ནས་རྡོ་གཅལ་ནང་ཕེབས་ཏེ། རྟ་ཕོ་སེང་ཕྲུག་རགས་པ་དེ་ལ་བཅིབས་པ་དང་། ཡུལ་མི་ཚང་མས་ངུ་འབོད་ཀྱི་ངང་། རིན་པོ་ཆེ། ཁྱེད་རང་དགོན་པར་ཕྱིར་ལོག་ཕེབས་ན་སྐུ་སྲོག་ལ་ཉེན་ཁ་ཡོད་ཅེས་ཞུས། ཕུ་དགོན་པ་ནི་དགྲ་དམག་ང་ཚོའི་ཕ་ཡུལ་དུ་བཙན་འཛུལ་བྱེད་པའི་འགག་འཕྲང་དང་པོ་དེ་རེད། མ་ཟད་ཕུ་དགོན་པ་ནི་ང་ཚོའི་ཕ་མེས་ཀྱི་ནོར་རྫས་དང་ཡུལ་མི་ཚོའི་སེམས་ཀྱི་རྟེན་ས་རེད། ངས་རང་གི་བདེ་སྡུག་ལ་བརྟེན་ནས་དགོན་པ་བསྐྱུར་ན་ག་ལ་འགྲིག། ཕ་ཡུལ་གྱི་ཆེད་དུ་དགྲ་དམག་ཚར་བཅད་ནས་ཕྱི་མ་ངན་སོང་དུ་སྐྱེ་རུང་འགྱོད་པ་མེད། ཅེས་གསུངས་ཤིང་རྟ་ཕོ་ལ་ལྕག་གིས་བྲབས་ནས་རྡུལ་འཚུབ་ཆེ་རེ་ཕེབས་པ་དང་། རྡོ་རྡོབ་རྡོ་རྗེས་དེ་འཕྲལ་རྟ་ཕོ་རྐྱང་བོ་དེ་ལ་བཅིབས་ནས་རྒན་ལགས་ཞེས་འབོད་བཞིན་རིན་པོ་ཆེའི་རྗེས་ལ་བསྙེགས། ཡུམ་ཆེན་སྐུ་ཞབས་ཀྱིས་རིན་པོ་ཆེའི་སྐུ་རྒྱབ་ལ་གཟིགས་པ་ལྟ་བཞིན་ལག་གི་ཐལ་མོ་སྦྱར་བ་དང་མིག་ཟུང་མཆི་མས་བསྒྲིབས། རབ་བརྟན། བང་མཛོད་ནང་གི་འབྲུ་རིགས་ཚང་མ་ཡུལ་མི་ཚོར་བགོ་འགྲེམས་གྱིས་ཤིག་ཅེས་བཤད། ཕྱག་མཛོད་རབ་བརྟན་གྱིས་ཀར་ཀོར་གྱི་ངང་། ཡུམ་ཆེན་སྐུ་ཞབས་སྐུ་ངོ། ང་ཚོའི་འབྲུ་རིགས་ཚང་མ་ཁོ་ཚོར་སྟེར་ན་ང་ཚོས་ཅི་ལྟར་བྱེད་དགོས་སམ་ཞེས་བཤད། ཡུམ་ཆེན་སྐུ་ཞབས་ཀྱིས་སྐད་ཤུགས་ཆེན་པོས། ཡུལ་མི་ཚོར་འབྲུ་རིགས་ཟ་རྒྱུ་མེད་ན་བསྟན་དགྲ་དབྱིན་དམག་དང་འཐབ་རྩོད་ཅི་ལྟར་བྱེད་དགོས་སམ། མ་ཟད་གཟིམ་ཤག་གི་འུར་རྡོ་དང་བོད་མདའ་དཔའ་གཏམ་ཡོད་ཚད་གཡང་སྐྱབས་ཀྱི་ལག་ཏུ་རྩིས་སྤྲོད་བྱེད་དགོས་ཞེས་བཤད། གཡང་སྐྱབས་ཀྱིས་དེར་སྔོན་ལྐོག་གསོད་ཀྱི་དགྲ་ཤ་ལོན་མི་ཡོང་སྙམ་པའི་འཇིགས་སྣང་གིས་མནན་པའི་ཕྱག་མཛོད་ཁོས་དེ་ལྟར་ཐོས་སྐབས། འདར་སྐད་ཀྱིས་ངང་། གཡང་སྐྱབས་ལ་གོ་མཚོན་རྩིས་སྤྲད་ན་ལམ་པོ་ཡོད་དམ་ཞེས་བཤད། སྐུ་ངོས་ཀྱིས་ཕྱག་མཛོད་རབ་བརྟན་གྱི་སྐེད་པའི་སྟེང་གི་གྲི་མིག་དེ་བཀྲོལ་ནས་གཡང་སྐྱབས་ཀྱི་ལག་ཏུ་སྤྲད་དེ། གཡང་སྐྱབས། དུས་སྐབས་འདིར་ང་ཚོ་ནི་ཁྱིམ་གཅིག་གི་མི་ཡིན་པས། ཁྱེད་དང་ང་ཞེས་ཕན་ཚུན་དབྱེ་བ་མེད། ཁྱེད་རང་གིས་ཐེངས་འདིའི་རྫམ་འཕྲང་དམག་གི་སྤྱི་ཁྱབ་བཀོད་འདོམས་པའི་འགན་བཞེས་རོགས་ཞེས་བཤད། གཡང་སྐྱབས་ཀྱིས་གཟིམ་ཤག་གི་མཛོད་ཁང་ནང་ནས་འུར་རྡོ་དང་དཔའ་གཏམ་བོད་མདའ་བཏོན་ནས་རང་གི་ལག་གཡོག་གི་མི་དེ་དག་དང་ཡུལ་མི་ཚོར་སྤྲད་དེ། ཁོ་ཚོ་གཟིམ་ཤག་གི་རྡོ་གཅལ་ནང་ནས་རྫམ་འཕྲང་གི་ཕྱོགས་སུ་ཐོན་རྩིས་བྱས། སྐབས་དེར་སྐུ་ངོས་ཀྱིས་གཡང་སྐྱབས་ཐོག་མར་ཤར་བ་གཞིས་ཀར་ཕ་ཚབ་ཉི་མ་བཟའ་མཚོ་གཉིས་ཀྱིས་པང་དུ་བཏང་ནས་ཡོང་སྐབས། མཉམ་དུ་ཁྱེར་ཡོང་བའི་དཔའ་གཏམ་བླུགས་པའི་གོར་སྒམ་དེ་མེ་ཏོག་ལྷ་མཛེས་ཀྱི་ལག་ཏུ་གཏད་པ་དང་། མེ་ཏོག་ལྷ་མཛེས་ཀྱིས་གོར་སྒམ་དེ་ཁ་ཕྱེ་ནས་དཔའ་གཏམ་གཡང་སྐྱབས་ཀྱི་ལག་ཏུ་སྤྲད་པ་ནི། ཁོ་མོའི་ལྷད་མེད་ཀྱི་བརྩེ་སེམས་ཀྱིས་སེམས་ནང་གི་དཔའ་བོ་དེ་དམག་ལ་ཐོན་པར་སྐྱེལ་མ་བྱེད། གཡང་སྐྱབས་ཀྱིས་དྲི་གཡུ་དུང་ལྟར་དཀར་ཞིང་གསེར་འབྲུག་ཁ་སྤྲོད་ཀྱི་སྐོ་རིས་དང་གཡུ་དང་ཕྲ་མེན་གྱིས་བརྒྱན་པའི་དྲི་ཞིབ་ཀྱི་སྟེང་ནས། ཁོའི་ཕ་མེས་ཀྱི་དཔའ་གཏམ་དེ་ག་ལེར་ཕྱིར་བྱུང་བ་དང་། ཉི་མའི་འོད་ཟེར་གྱི་འོག་དཔའ་གཏམ་ལས་འོད་ལྷམ་ལྷམ་བྱེད། གཡང་སྐྱབས་ཀྱིས་བསང་དུད་ཀྱི་དུ་ཞགས་ཁྲོད་ནས་ཡུལ་མི་ཚོ་དང་སྐུ་ངོས་ཀྱིས་བཀྱགས་པའི་ཕེབས་ཆང་བཏུངས་རྗེས། རྟ་ཕོ་དཀར་བོ་དེ་ལ་ཞོན་ཏེ་དཔུང་གི་སྣེ་ཁྲིད་པ་དང་། ཆུང་དུས་ཁོ་རང་གིས་བརྗོད་པ་ལྟར་གྱི་སེང་ཆེན་ནོར་བུ་དགྲ་འདུལ་གྱིས་གླིང་གི་དཔོན་དམག་ཁྲིད་ནས་དམག་ལ་ཆས་པ་དང་མཚུངས། གཡང་སྐྱབས་ཀྱིས་སླར་རྟ་ཕོའི་སྲབ་མདའ་ནས་བཟུང་སྟེ། བྲིད་མི་བཟོད་པའི་མིག་མདངས་ཀྱིས། ཕྲ་ཞིང་སྒོར་བའི་མིག་གཉིས། མིག་ཆུས་གང་བའི་མེ་ཏོག་ལྷ་མཛེས་ལ་བལྟས། མེ་ཏོག་ལྷ་མཛེས་ཀྱིས་ཀྱང་ཁོའི་ཕྱོགས་སུ་བལྟས་ནས་ལག་པ་གཡོ་གཡོ་བྱེད་ཅིང་། ཁོང་གཉིས་བར་ཕན་ཚུན་སྐད་ཆ་མེད་ཅིང་། མི་རིང་བར་དགྲ་དམག་ཕྱིར་བསྐྲད་དེ། སེང་ཆེན་ནོར་བུ་དགྲ་འདུལ་གྱིས་རྒྱལ་ཁའི་དཔའ་རྟགས་བླངས་ནས། སྨན་སེང་ལྕམ་འབྲུག་མོ་ཁབ་ཏུ་བཞེས་པ་ལྟར་གྱི་མཉམ་འཛོམས་ཀྱི་དམ་བཅའ་སེམས་ནང་གསལ་བོར་བཀོད། གཡང་སྐྱབས་ཀྱིས་རྟ་ཕོའི་སྲབ་མདའ་ནས་སྤྲུག་ཙམ་བྱས་པ་དང་ཁ་ཕྱིར་ཕྱོགས་ཏེ་མདུན་དུ་བཞུད། མེ་ཏོག་ལྷ་མཛེས་ཀྱིས་དབང་མེད་ངང་གོམ་པ་འགའ་མདུན་དུ་ཡོང་བཞིན། བྲིད་མི་བཟོད་པའི་ལག་པ་གཡང་སྐྱབས་ཀྱི་ཕྱོགས་སུ་བརྐྱངས། དེ་ལས་ཁོ་མོས་གཡང་སྐྱབས་ལ་བཅངས་པའི་བརྩེ་དུང་དང་སེམས་ཁྲལ་ཡོད་ཚད་འདུས། གཡང་སྐྱབས་ཀྱིས་རང་གི་ལག་གཡོག་དང་ཡུལ་མི་50་ལྷག་ཙམ་གྱི་སྣེ་ཁྲིད་ནས་རྫམ་འཕྲང་དུ་སྒར་བཏབ་ཅིང་། དགྲ་བོ་འཇབ་སྒུག་བརྒྱབ་ནས་བསྡད། ཁོ་ཚོ་རྫམ་འཕྲང་དུ་སྒར་བཏབ་པའི་ཉིན་གཉིས་པའི་ས་སྲོད་ཀྱི་མཚམས་སུ། དྭགས་ཀོང་གི་གྲྭ་མང་50་དང་དཔུང་སྣོན་དུ་འབྱོར་ཞིང་། དེ་དང་ཆབས་ཅིག་དགྲ་བོ་དུ་སྣེ་བརྒྱུད་ནས་ཁང་དམར་གྱི་ཕྱོགས་སུ་དཔུང་འཇུག་བྱེད་པའི་གསར་འཕྲིན་འབྱོར། གཙང་དང་དྭགས་ཀོང་གི་ཡུལ་སྐད་དང་གྱོན་གོས་མི་གཅིག་རུང་ཁྲག་རྒྱུན་གཅིག་པས་ཁོ་ཚོ་ཕན་ཚུན་གྲོས་བསྡུར་བྱེད་པའི་དོན་གྱི་རྡོ་ཁར། གཡང་སྐྱབས་ནས་མུ་མཐུད་རྫམ་འཕྲང་གི་བཙན་ས་བཟུང་རྒྱུ་དང་། ཕུ་དགོན་པ་ནི་དགྲ་བོ་མུ་མཐུད་བཙན་འཛུལ་བྱེད་པའི་འགྲོ་ལམ་དུ་ཁེལ་ཞེས། རིན་པོ་ཆེ་དང་གྲྭ་མང་ཚོས་དགྲ་བོ་མི་མང་ལག་མང་གི་ཁ་གཏད་གཅོད་དཀའ་བས། དྭགས་ཀོང་གི་དམག་མི་50་དེ་རྫམ་འཕྲང་ནས་མུ་མཐུད་ཕུ་དགོན་པའི་ཕྱོགས་སུ་ཐོན། གཡང་སྐྱབས་ཁོ་ཚོ་ རྫམ་འཕྲང་དུ་འཇབ་སྒུག་བརྒྱབ་པའི་ཉིན་ལྔ་བའི་ཐོ་རངས་ཀྱི་མཚམས་སུ། ཕུར་དགོན་པ་ནས་ཡོང་བའི་གྲྭ་བ་ཞིག་འབྱོར། ཁོ་རང་རྡོ་རྡོབ་རྡོ་རྗེའི་རྟ་རྐྱང་ངོ་དེ་ལ་ཞོན་ཞིང་། ཁོའི་ལྟག་རྒྱབ་ཀྱི་སོག་པ་གཡས་པའི་མཚམས་སུ་མེ་མདའ་ཁེལ་ཏེ་ཁྲག་དམར་ཆི་ཆི་ཐོན་ཞིང་། ཁོའི་གདོང་ཧ་ཅང་སྐྱ་བོར་འགྱུར་བ་དང་། རྟ་ཕོའི་སྟེང་ཁ་སྦུབ་ཏུ་ལོག་ཅིང་། ལུས་ཀྱི་ཟུངས་ཤུགས་ཡོངས་སུ་ཟད། བཤད་རྒྱུན་དུ། མི་རྟ་ཁྱི་གསུམ་གནམ་རིག་གཅིག་ཅེས་པ་ལྟར། རྟ་རྐྱང་ངོ་དེས་གྲྭ་བ་དེ་རྫམ་འཕྲང་དུ་བསྐྱལ་ཞིང་། རྫམ་འཕྲང་དུ་སླེབས་པ་དང་རྟ་ཕོས་འཚེར་སྐད་སྒྲོག་བཞིན་འགྲོ་མཚམས་བཞག། རྟ་ཕོའི་འཚེར་སྐད་ཐོས་པ་དང་རྫམ་འཕྲང་གི་སྲུང་བྱ་བསྐོར་ཡོང་བ་ཚོས་རྡོ་རྗེའི་རྟ་རྐྱང་ངོ་དེ་ཡིན་པ་ཤེས་ཏེ། གང་མྱུར་གྲྭ་བ་དེ་རྫ་གསང་དུ་བོར། མི་50་ཙམ་ཤོང་བའི་རྫ་སྲིབ་ཀྱི་ཕུག་པ་ཆེན་པོ་དེའི་ནང་། གསལ་ལ་མི་གསལ་གྱི་སྣུམ་བཞུའི་འོད་མདངས་འོག། གཡང་སྐྱབས་ཀྱིས་པང་ཁར་དབུགས་ལྷེམ་ལྷེམ་བྱེད་པའི་གྲྭ་བ་དེའི་མགོ་བོ་བཞག་ཅིང་། ཁོས་སྐྱོ་སེམས་དང་འཁོན་འཛིན་གྱིས་གང་བའི་མིག་གཉིས་ཁོའི་མཐའ་ལ་བསྐོར་བའི་མི་ཚོའི་གདོང་ལ་ལྟ་བཞིན། མིག་ཟུང་ལས་མཆི་མ་ག་ལེར་བཞུར། བསྟན་དགྲ་ཡིན་གྱི་ཁོ་ཚོས་ང་ཚོའི་དགོན་པ་རྐུ་འཕྲོག་བཅོམ་གསུམ་བྱས་པ་དང་། ད་དུང་རིན་པོ་ཆེ་ཡང་གྲོངས་སོང་། ཁོས་དེ་ལྟར་བཤད་པ་དང་། གཡང་སྐྱབས་ཀྱིས་ལག་གིས་མིག་ཟུང་ལ་བཀབ་ཅིང་མིག་མཐའ་མཆི་མས་གང་། ཁོའི་མཆི་མས་གང་བའི་མིག་མདངས་ཀྱི་ཁྲོད་ལས་ཁོའི་མིག་རྩ་དམར་བོ་གྱུར། མི་ཚང་མས་རིན་པོ་ཆེ་ཞེས་ངུ་འབོད་བྱེད་ཅིང་། དེ་ནི་རང་གི་བཀའ་དྲིན་གཞལ་དུ་མེད་པའི་དྲིན་ཆེན་ཕ་མ་མི་ཡུལ་ནས་ཁ་བྲལ་བ་དང་མཚུངས། གྲྭ་བ་དེས་དབུགས་ཀྱི་འབྱིན་རྔུབ་ཧ་ཅང་དཀའ་བར་གྱུར་ཞིང་། སྐད་ཆ་ཐོན་ལ་མ་ཐོན་གྱི་ངང་ཁྲག་གིས་ཚོས་པའི་ལག་གིས་གཡང་སྐྱབས་ཀྱི་ལག་ནས་བཟུང་སྟེ། རིན་པོ་ཆེའི་སྐུ་གཤེགས་ཁར། ཁོང་གིས་དགྲ་བོ་དེ་དག་འགོག་ཐུབ་མ་སོང་ལ། དེ་བས་དགོན་པ་ཡག་པོ་སྲུང་ཐུབ་མ་སོང་བས། ཡུལ་མི་ཚོར་ཚིག་པ་མ་ཟ་རོགས་གསུངས་ཀྱིན་འདུག། གཡང་སྐྱབས་ཁྱོད་རང་ནས་རྫམ་འཕྲང་དགྲ་ལག་ཏུ་མ་ཤོར་བར་བྱེད་དགོས་པའི་མངགས་བྱ་གནང་བྱུང་། ད་དུང་། ཁོའི་དབུགས་ཀྱི་འབྱིན་རྔུབ་དེ་བས་དཀའ་བར་གྱུར། རྡོ་རྗེ་ང་གཉིས་མ་གཏོགས་གཞན་གྲྭ་མང་ཡོངས་དང་། དྭགས་ཀོང་རྒྱབ་གནོན་དམག་མི་50་བཅས་གཅིག་ཀྱང་མ་ལུས་པར་ཚང་མ་དགྲ་བོའི་མཚོན་ཆའི་འོག་ཏུ་སྐུ་སྲོག་ཤོར་སོང་། ཁོས་དེ་ལྟར་བརྗོད་ཀྱིས་གཡང་སྐྱབས་ཀྱི་ལག་ནས་དམ་པོར་བཟུང་བའི་ལག་པ་དེ་གློ་བུར་མར་ལྷོད་པ་དང་། དབུགས་ཀྱི་རྒྱུ་བ་ཆད། སྤུན་ཟླ་ཞིག་སླར་དེ་གར་སྐུ་སྲོག་ཤོར་བ་དང་། དེར་ཡོད་ཀྱི་མི་ཚང་མ་མགོ་བོ་དུད་ཅིང་ཁོང་ཁྲོ་དང་སྐྱོ་སྣང་གིས་རབ་ཏུ་ནོན། རྡོ་རྗེ་ད་དུང་དགོན་པར་ཡོད་པས་བསྟན་དགྲ་དེ་ཚོས་ཐར་བ་གཏོང་མི་སྲིད་པའི་སྲོག་ཉེན་ཆེན་པོ་ཡོད། ཤར་བའི་སྐུ་དངོས་ཀྱིས་མིག་གཉིས་གཡང་སྐྱབས་ལ་ལྟ་བཞིན་དེ་ལྟར་བརྗོད། སྐྱོང་ངོ་རྡོ་རྗེས་རིན་པོ་ཆེ་དང་དགོན་པ་གང་ཡང་བྲལ་མི་སྲིད། མ་ཟད་རིན་པོ་ཆེའི་སྐུ་གདུང་དགྲ་ལག་ཏུ་མ་ཤོར་བ་བྱེད་དགོས། གཡང་སྐྱབས་ཀྱིས་དེ་ལྟར་བརྗོད་པ་དང་སྐུ་དངོས་ཀྱིས་འཐད་པའི་མགོ་བོ་ལྕོག་ལྕོག་བྱས། ཉི་ཤར་གྱི་མཚམས་སུ་སླེབས་པ་དང་། སླར་རྫམ་འཕྲང་དུ་ནུབ་པ་ཞིག་གིས་ཁོར་ཡུག་ལྟ་བ་ཞིག་འབྱོར་ཞིང་། ཁོས་གཡང་སྐྱབས་མཐོང་བ་དང་རྒྱུག་མ་འདར་གྱིས་རྒྱུག་ཡོང་ནས་པུས་མོ་བཙུགས་ཤིང་། གཡང་སྐྱབས་ཀྱི་རྐང་བ་ལ་འཐམས་ཏེ། སྐུ་དངོས། ཁྱོད་རང་གིས་ང་ཚོ་གཞིས་ཀའི་དགྲ་ཤ་ལེན་རོགས། བསྟན་དགྲ་ཁོ་ཚོས་ང་ཚོའི་སྲས་སྐུ་ཞབས་དང་ལྕམ་སྐུ་ཞབས། བདེ་ཆེན་མཚོ་མོ་ཁོ་ཚོ་ཚང་མ་བཀྲོངས་སོང་། ད་དུང་། གཡང་སྐྱབས་ཀྱིས་ཁོའི་དཔུང་བར་ཅག་ཅག་བྱེད་བཞིན་མིག་གཉིས་རྒྱང་རིང་དུ་ལྟ་བ་ནི། ལ་རྒྱབ་ཆུ་བརྒལ་གྱིས་རྫམ་འཕྲང་གི་ཕྱོགས་སུ་སོང་བཞིན་ཡོད་པའི་བསྟན་དགྲ་གཡུལ་དམག་དེ་དག་ལ་ཁྲོ་བོའི་སྡང་མིག་ལྟ་བ་དང་མཚུངས་ཤིང་། ཁོ་ཚོའི་གློ་སྙིང་མཆིན་གསུམ་རེ་རེ་བཞིན་བཏོན་ཏེ། ཆུ་མིག་ཤིང་མགོར་ཚེ་སྲོག་ཤོར་བའི་མདའ་དཔོན་ལྷ་ལྡང་སྲས་དང་། གནམ་སའི་གླིང་བ་ནས་གཙོ་བའི་དཔོན་དམག་1400་དང་། ཕུ་དགོན་པའི་རིན་པོ་ཆེ་དང་གྲྭ་མང་དང་། དྭགས་ཀོང་གི་སྤུན་ཟླ་ཤར་བའི་ལྕམ་དང་སྲས་སྐུ་ཞབས། བདེ་ཆེན་མཚོ་མོ། ཁོ་ཚོའི་དགྲ་ཤ་དེ་མ་ཉིད་ལེན་རྒྱུ་བྱུང་ན་སྙམ། འཁོར་གཡོག་དེས་མུ་མཐུད་ངུ་ངག་གི་ངང་ཚང་མར་བལྟས་ཏེ། བདེ་ཆེན་མཚོ་མོ་གངས་སྐོར་ནས་འབྱོར་ཏེ་གཞིས་ཀའི་ཕྱོགས་སུ་ཡོང་སྐབས། སྔ་ས་ནས་གཞིས་ཀའི་ནང་བཙན་འཛུལ་བྱས་པའི་གཡུལ་དམག་དེ་དག་གིས་ཁོ་མོ་མཐོང་བ་དང་། སྤྱང་ཀི་ཤ་ལ་རྔམ་པ་ལྟར་ཁོ་མོ་བཟུང་བས། དེ་འཕྲལ་སྲས་སྐུ་ཞབས་ཀྱིས་དཔའ་དམ་ཀླད་ལ་བསྐོར་ནས་ཁོ་ཚོའི་ཁྲོད་མཆོངས་ཏེ། དགྲ་དམག་གཉིས་ཚར་བཅད་པ་དང་མཐར་དགྲ་དམག་གིས་འཕྲུལ་མདའ་འཕངས་ཤིང་། རྩེ་གྲི་བཙུགས་ནས། སྲས་སྐུ་ཞབས་ལུས་ཡོངས་ཨི་ཁུང་གིས་ཁེངས། ཚུལ་དེ་ལྕམ་སྐུ་ཞབས་ཀྱིས་གཟིགས་པ་དང་། ཐུགས་ཀྱིས་མ་བཟོད་པར། སྲས་སྐུ་ཞབས་ལ་འཐམས་པ་དང་། ཁོང་ཡང་སྐུ་སྲོག་ཤོར་སོང་། ཁོས་དེ་ལྟར་ཤོད་བཞིན་གཡང་སྐྱབས་ཀྱི་ལག་ནས་བཟུང་སྟེ། སྐུ་ངོ། ཁྱེད་རང་གིས་དགྲ་ཤ་ལེན་རོགས། ཞེས་བཤད། ཁོས་སྐད་ཆ་དེ་ལྟར་བཤད་མ་ཚར་བར་སླར་རྟ་བ་ཞིག་རྒྱང་རིང་ནས་ཁོ་ཚོའི་ཕྱོགས་སུ་ཡོང་བཞིན་ཡོད། གཡང་སྐྱབས་ཀྱིས་གོམ་པ་གཉིས་གསུམ་མདུན་དུ་སོང་ནས་ གཅུང་མོ། ཞེས་བརྗོད་དེ་མདུན་དུ་རྒྱུགས། གཡང་སྐྱབས་ཀྱི་གཅུང་མོ་གཡང་འཛོམས་ཀྱིས་རང་གི་གཅུང་མོ་མཐོང་བ་དང་རྟ་ལས་བབས་ཤིང་ཁོ་ལ་དམ་པོར་འཐམས་ནས། ཨ་ཇོ། ངས་ཕ་མ་གཉིས་ལ་ཞབས་ཕྱི་ཡག་པོ་ཞུ་ཐུབ་མ་སོང་། ཞེས་བཤད། ལོ་ངོ་20འི་སྔོན། ཨ་ཕས་ཁོ་རང་ལམ་བར་འཆི་ལ་ཉེ་བ་ནས་བསྐྱབས་པའི་བཀའ་དྲིན་བླ་ལྷག་ཏུ་ཆེ་མོད། འོན་ཀྱང་ཕ་མ་གཉིས་དགྲ་ལག་ཏུ་འཆི་དགོས་བྱུང་བ་ནི། ཁོ་རང་བུ་ཟེར་བའི་དོན་ཆུང་བར་སོང་། གཡང་སྐྱབས་ཀྱིས་པུས་མོ་གཉིས་ས་ལ་བཙུགས་ཤིང་ཁ་གནམ་ལ་གཏད་པ་དང་། ལག་གཉིས་གནམ་གོང་ལ་བརྐྱངས་ཏེ། ནམ་མཁའི་བླ་མ་དཀོན་མཆོག་གིས་མཁྱེན། ཞེས་སྐད་ཤུགས་ཆེན་པོས་འབོད། གཅུང་མོ་གཡང་འཛོམས་ཀྱིས་ངུ་བཞིན། ནོར་གཞུང་རྩྭ་ཐང་དུ་ང་རང་འབྲི་གཡག་དེད་ནས་རྩྭ་ཐང་གི་བྱང་དུ་ཡོད། ཕ་མ་གཉིས་ཀྱིས་མ་མོ་དེད་ནས་ལམ་རྒྱུད་དུ་ལུག་འཚོ་བཞིན་ཡོད་པ་དང་། སྐབས་དེར་དགྲ་དམག་དེ་དག་མདོ་ཆེན་མཚོའི་ནུབ་ངོས་ནས་དུ་སྣེ་བརྒྱུད་དེ་འབྱོར་ཏེ། ལམ་བར་ང་ཚོའི་ལུག་ཁྱུ་མཐོང་བ་དང་། ལྟོགས་པ་ཟས་ལ་རྔམ་པ་བཞིན་ལུག་ཁྱུའི་ཁྲོད་སྤྱང་ཀི་ཤོར་བ་ལྟར་མཆོང་བས། ཕ་མ་གཉིས་ཀྱིས་ཁོ་ཚོ་དང་འཐབ་པ་དང་། མཐའ་མ་ཁོ་ཚོས། གཡང་འཛོམས་ཀྱིས་ཚིག་མཇུག་མུ་མཐུད་བརྗོད་མ་ཐུབ་པར་གྱུར། ད་ནི་དགྲ་བོ་མི་རིང་བར་རྫ་འཕྲང་དུ་འབྱོར་རྒྱུ་ཡིན་པས་ང་ཚོས་གྲ་སྒྲིག་བྱེད་དགོས། ཤར་བའི་རྐང་ངོས་ཀྱིས་གཡང་སྐྱབས་ཀྱི་དཔུང་བར་ཅག་ཅག་བྱེད་བཞིན་དེ་ལྟར་བརྗོད་པ་དང་། ཚང་མས་འུར་རྡོ་དང་མེ་མདའ། མདའ་དང་མདུང་། གྲ་སྒྲིག་ཨང་གསར་བྱས། ཉིན་གུང་གི་མཚམས་སུ་རྫ་འཕྲང་གི་འཕྲང་ཟུར་ནས། གྲིས་འདེད་པའི་ཕྱི་ལུགས་པའི་ཆས་གོས་གྱོན་པའི་མི་ཞིག་ཐོན་ཞིང་། ཁོས་གླུ་སྐད་ལེན་བཞིན་རྫ་འཕྲང་གི་འཕྲང་དུ་འཛུལ། མི་མ་སྐུ་དེ་སྔོན་གཞིས་ཀར་སླེབས་མྱོང་བའི་ཡེ་ཤུའི་ཆོས་སྤེལ་མཁན་དེ་མ་རེད་དམ། ཤར་བའི་སྐུ་ངོས་ཀྱིས་གཡང་སྐྱབས་ལ་བལྟས་ནས་དེ་ལྟར་བརྗོད། ཁོ་བསད་བཞག་ན། གཡང་སྐྱབས་ཀྱི་གཡས་སུ་ཡོད་པའི་མགར་བ་བཀྲ་ཤིས་ཀྱིས་དེ་ལྟར་བརྗོད། གཡང་སྐྱབས་ཀྱིས་ལག་པ་གཡུག་ཙམ་བྱས་ཏེ། ཁོ་དགྲ་བོའི་མྱུལ་ཞིབ་པ་རེད། ཁོ་ཚོས་ཁོ་སྔོན་ལ་བཏང་ནས་ལམ་གྱི་གནས་ཚུལ་རྟོག་ཞིབ་བྱེད་དུ་བཏང་བ་རེད། གལ་ཏེ་ཁོ་བསད་པ་ཡིན་ན། ང་ཚོ་འདིར་འཇབ་རྒོལ་བྱས་བསྡད་ཡོད་པ་ཤེས་ཚེ། ཁོ་ཚོས་སྒྱོགས་མདེལ་འཕངས་ནས་སྐར་མ་ཁ་ཤས་ལ་ང་ཚོ་རྩ་མེད་བཟོ་གི་རེད། ཁོ་སྔོན་ལ་བཏང་ནས་ཁོ་ཚོའི་དོགས་པ་མེད་པར་བཟོ་དགོས། སྐུ་ངོ་དང་མགར་བ་བཀྲ་ཤིས་ཀྱིས་མགོ་བོ་ལྕོག་ལྕོག་བྱས། ལས་དཔོན་དོན་གྲུབ། གཡང་སྐྱབས་ཀྱིས་རྒྱབ་ཏུ་ཡོད་པའི་ལས་དཔོན་དོན་གྲུབ་ལ་དེ་ལྟར་འབོད། ལགས་ཡོད། དོན་གྲུབ་ཀྱིས་དེ་ལྟར་བརྗོད་བཞིན་དུ་ཡོང་། ཁྱེད་རང་གིས་གང་མྱུར་བར་ཤར་བར་གཞིས་ཀར་སོང་ནས་ཡུམ་ཆེན་སྐུ་ཞབས་དང་། བུད་མེད་ཚོ་ནུབ་རར་གབ་ཏུ་འཇུག་དགོས་པ་དང་། ཕྱག་མཛོད་རབ་བརྟན་དང་ཁྱེད་རང་ནས་གཙོས་པའི་འཁོར་གཡོག་དེ་དག་གིས་གཞིས་ཀ་སྲུང་དགོས་ཞེས་བཤད། ཁོ་ཚོའི་མིག་གཉིས་ཁོ་ཚོའི་གཤམ་དུ་ཡོད་པའི་འཕྲང་ལམ་ལ་ཅེར། ཆོས་སྤེལ་མཁན་དེ་འཕྲང་གི་ཕར་ནས་སླེབས་པ་དང་། ཁོས་གཞི་ནས་རང་གི་དཔུང་དམག་ལ་གནམ་མཁར་ཤོག་སྦག་འདྲ་བའི་དུ་རིང་ཞིག་བཏང་། ཨ་མའི་ཨ་རོ། ཁོས་དངོས་གནས་ཁོ་ཚོ་མྱུལ་ཞིབ་པ་རེད་བཞག་ཁོས་ད་བར་ང་ཚོ་མགོ་སྐོར་བཏང་འདུག་མགར་བ་བཀྲ་ཤིས་ཀྱིས་ལག་གི་ཤུགས་ཀྱིས་ཕ་བོང་གི་སྟེང་ལ་གཞུས་པ་དང་། ཁོའི་སྐེ་ལ་བཏགས་པའི་མཚོན་སྲུང་དེ་ཁྲིག་ཁྲིག་ཏུ་འགུལ། དུས་ཚོད་ཆུ་ཚོད་1་ཙམ་གྱི་རྗེས། ལུས་ལ་དམག་ལ་ལྗང་ཁུ་གྱོན་པའི་གཡུལ་དམག་གཡུ་འབྲུག་ལྗང་ཁུ་ཞིག་ལྟར། ཀྱག་ཀྱོག་གི་ལམ་ཕྲན་ནས་རྫ་འཕྲང་གི་འགག་འཕྲང་དོག་པོ་དེར་འཛུལ་འགོ་ཚུགས། དགྲ་དམག་འགག་འཕྲང་ནང་ཡོངས་སུ་འཛུལ་ཚར་རྗེས། ངས་བཀའ་བཏང་བ་དང་གཞི་ནས་རྦབ་རྡོ་སྒྲིལ་དགོས། གཡང་སྐྱབས་ཀྱིས་དེ་ལྟར་བཀའ་བཀོད་བྱས། ཁོ་ཚོ་འགག་འཕྲང་གི་ལམ་ཕྱེད་ཙམ་འཛུལ་ཚར་སོང་། ཁོ་ཚོའི་མཇུག་ནས་ད་དུང་འགག་འཕྲང་ནང་འཛུལ་རྒྱུ་ཡིན་ཏེ། འགག་འཕྲང་སྟེང་གཡུ་འབྲུག་ལྗང་ཁུ་ལྟར་གཟུགས་པོ་ཕྱེད་ཙམ་འཛུལ་ཟིན། གློ་བུར་དུང་དུང་ཞེས་རྦབ་རྡོ་ཞིག་དྲིལ། དགྲ་བོ་ཚང་མས་རྦབ་རྡོ་དྲིལ་སའི་ཕྱོགས་སུ་ལྟ་བཞིན་སྐད་ངན་སྒྲོག་པ་དང་། ཕྱིར་འཐེན་བྱེད་ཀྱིན་གཡང་སྐྱབས་ཁོ་ཚོའི་ཕྱོགས་སུ་མེ་མདའ་འཕེན་ཡོང་། ངས་བཀའ་མ་བཏང་བར་སུས་རྦབ་རྡོ་དྲིལ་སོང་ངམ། གཡང་སྐྱབས་ཀྱིས་དངངས་འཚབ་ངང་དེ་ལྟར་བརྗོད། སྐུ་ངོ་ཚེ་རིང་ཁོ་རེད། ཁོ་ལོ་ན་ཆུང་བས་རྦབ་རྡོ་མ་ཆོག་པར་ལག་ནས་ཤོར་བ་རེད། ཚེ་རིང་འཁྲིས་ཀྱི་མི་དེས་དེ་ལྟར་བཤད། ཚང་མས་རྦབ་རྡོ་དྲིལ་ནས་ཁོ་ཚོ་ཕྱིར་འཐེན་བྱེད་མ་ཐུབ་པ་བཟོ་དགོས། དེ་འཕྲལ་རྦབ་རྡོ་སེར་བ་འབབ་པ་ལྟར་དགྲ་བོའི་མགོ་ཐོག་ཏུ་ཁེལ་ཞིང་། དཔུང་འཕྲང་དུ་འཛུལ་ཚར་བའི་དགྲ་བོ་མི་ཉུང་བ་ཞིག་ཤི་རྨས་སུ་གྱུར། དགྲ་དམག་དང་རང་དམག་བར་སྟེང་འོག་གི་བར་ཆོད་པ་དང་། རང་དམག་ཕ་བོང་གི་སྲིབ་ཏུ་འབྱར་བའི་མེ་མདའ་འཁེལ་དཀའ་ཞིང་། ད་གིན་འགག་འཕྲང་ནང་གི་གཡུ་འབྲུག་དེ་དུམ་བུ་གཉིས་སུ་སོང་། འོན་ཀྱང་འགག་འཕྲང་དུ་འཛུལ་རྒྱུ་ཡིན་པའི་དེ་བས་མང་བའི་དགྲ་དམག་དེ་དག་ཕྱིར་འཐེན་བྱས་ཤིང་། ཁོ་ཚོས་རྦབ་རྡོ་འཕེན་སའི་ཕྱོགས་སུ་སྒྱོགས་མདེལ་འཕེན་འགོ་ཚུགས། མེ་མདའ་དང་འུར་རྡོ་གྲ་སྒྲིག་གྱིས་ཤིག་གཡང་སྐྱབས་ཀྱིས་དེ་ལྟར་བཀའ་བཏང་བ་དང་། ཚང་མས་མེ་མདའ་དང་འུར་རྡོ་དགྲ་བོའི་ཕྱོགས་སུ་འཕེན་འགོ་ཚུགས། འོན་ཀྱང་སྒྱོགས་མདེལ་གྱི་མདུན་དུ་མྱུར་ཚད་འགོར་བའི་བུ་མདའ་དང་འུར་རྡོ་ནི་གྲོག་མའི་གླང་ཆེན་ལ་འཛེགས་པ་དང་མཚུངས། དེ་ལྟར་བྱས་ན་ང་ཚོ་ཤོར་རྒྱུ་ཉག་གཅིག་རེད། ཚང་མས་རྫ་སྲིབ་ཏུ་འཇབ་ནས་སྡོད་ཅིག་གཡང་སྐྱབས་ཀྱིས་གདོང་གི་ཐལ་རྡུལ་དང་རྔུལ་ནག་གི་ཆུ་བཞིན་ཚང་མར་དེ་ལྟར་བཀའ་བཏང་། དགྲ་བོས་ཆུ་ཚོད་ཕྱེད་ཙམ་རིང་སྒྱོགས་མདེལ་གང་མང་འཕངས། རང་དམག་ གང་འཚམ་ཞིག་ཤུལ་མེད་སུ་གྱུར། འོན་ཀྱང་ནམ་ཀུན་རི་འཛེག་དང་རྫ་སྲིབ་ཏུ་འགྲོ་རྒྱུར་བྱང་བའི་གཡང་སྐྱབས་ཁོ་ཚོས་གང་ཉིད་རྫ་སྟོད་དུ་ཡར་ཤོག་དགྲ་བོའི་མགྱོགས་མདེལ་གྱི་ཕ་བོང་དག་ཀྱང་ཚལ་བར་བཏང་། རྫ་སྲིབ་ནས་གློ་བུར་མེ་མདའ་འཕེན་པའི་སྐད་སྒྲ་དང་འུར་རྡོའི་སྒྲ་འཇགས་པ་དང་། དགྲ་དམག་གིས་གཡོ་ཐབས་ངང་དཔུང་དམག་གཉིས་སུ་བགོས་ནས་དཔུང་ཁག་གཅིག་མངོན་གསལ་ངང་འགག་འཕྲང་དུ་འཛུལ་ཁུལ་གྱིས། རྫ་སྲིབ་ཁྲོད་འཇབ་པའི་རང་དམག་ཕྱིར་འགུག་ཐབས་བྱས་པ་དང་། དཔུང་དམག་གཅིག་མངོན་ཆུང་ངང་རྫ་སྲིབ་བརྒྱུད་ནས་ཡོང་། དེ་དུས། དུས་ཡུན་ཆུ་ཚོད་2་ཙམ་གྱི་དམག་འཐབ་བརྒྱུད། རྫ་སྲིབ་བརྒྱུད་ནས་ཡོང་བའི་དགྲ་དམག་དཔུང་ཁག་དེ་རང་དམག་དང་ཉེ་སར་བཅར་ཞིང་། གློ་བུར་མེ་མདའི་སྐད་སྒྲ་གྲགས་པ་དང་ཆབས་ཅིག་ཏུ་ཨ་ཞེས་པའི་སྐད་ངན་དང་ཆབས་ཅིག་ཤར་བའི་སྐུ་དངོས་ཀྱི་བྲང་ལ་མེ་མདའ་ཁུར་ནས་འགྱེལ། སྐུ་དངོས་གཡང་སྐྱབས་ཀྱིས་སྐད་ཤུགས་ཆེན་པོས་དེ་ལྟར་འབོད་པ་དང་། ཤར་བའི་སྐུ་དངོས་ཀྱིས་ཆུ་ཁའི་མིག་གཉིས་ཅེ་རེ་གདངས་ནས་དབུགས་ཀྱི་རྒྱུ་བ་ཆད། གཡང་སྐྱབས་ཀྱིས་དེ་འཕྲལ་ཚང་མ་རྫ་སྲིབ་ཏུ་ཁ་བཀྲམ་ནས་དགྲ་བོ་ཁ་གཏད་གཅོད་དགོས་པའི་བཀའ་བཀོད་བྱས། ཚང་མས་སྐེད་པར་བཏགས་པའི་དཔའ་དམ་ལག་ཏུ་བཟུང་ཞིང་། འཕྱི་བ་དོང་དུ་འཛུལ་བ་ལྟར་རྫ་སྲིབ་ཏུ་ཁ་བཀྲམ། དགྲ་དམག་དེ་དག་གིས་གློ་བུར་བོད་དམག་རྫ་སྲིབ་ནས་མཐོང་རྒྱུ་མེད་པར་གྱུར་བས། དེ་བས་དངངས་འཚབ་དང་འཇིགས་སྣང་སྐྱེས་ཤིང་། མེ་མདའི་རྩེ་གྲི་བཏོན་ནས་དོགས་ཟོན་ཆེན་པོས་མིག་ཕར་ལྟ་ཚུར་ལྟ་བྱས་ཡོང་། བོད་དམག་ཚོས་དཔའ་དམ་དང་བློ་གྲི་བཏོན་ནས་གློ་བུར་ཕ་བོང་གི་སྟེང་ནས་མཆོང་བའམ། ཡང་ན་ཕ་བོང་གི་རྒྱབ་ནས་ཐོན་ཏེ་དགྲ་བོ་གང་མང་བསད་རྨས་སུ་བཏང་ཞིང་། ཁོ་ཚོ་མུ་མཐུད་མདུན་སྐྱོད་དཀའ་བར་གྱུར། བོད་དམག་ཚོས་རྫ་སྲིབ་ཏུ་འཛུལ་ནས་མིག་ཧྲིག་གེ་དགྲ་བོ་མདུན་དུ་ཡོང་རྒྱུར་བསྒུགས། དབྱིན་ཇིའི་འགོ་བ་དེས་ཁོ་ཚོའི་དམག་དཔུང་འགག་འཕྲང་དང་རྫ་སྲིབ་གང་ནས་ཀྱང་མདུན་སྐྱོད་དཀའ་བ་མཐོང་སྐབས། ཁོས་དཔུང་བ་གཉིས་རུང་རུང་དང་མགོ་བོ་གཡུག་གཡུག་བྱེད་ཅིང་། ཁོ་ཚོ་མི་གསུམ་རེ་མཉམ་འབྲེལ་གྱིས་རྫ་སྲིབ་ནས་འགྲོ་དགོས་པ་བརྗོད། སླར་ལྗང་མདོག་གི་དམག་ལྭ་གྱོན་པའི་དགྲ་དམག་ཆུ་ཆེན་དུ་རྒྱུག་པ་ལྟར་རྫ་སྲིབ་ཁྲོད་ཡོང་ཞིང་། བོད་དམག་གཅིག་གིས་དགྲ་བོ་གཅིག་ལ་ཁ་གཏད་གཅོག་ཐུབ་མོད། ཡིན་ན་ཡང་དགྲ་བོ་གསུམ་ལ་ཁ་གཏད་གཅོད་དཀའ་བར་གྱུར། དགྲ་དམག་རེ་བསད་པ་དང་། ཁོ་ཚོའི་མི་གཉིས་དེས་བོད་དམག་བསད་དེ། དཔའ་བོ་མི་གཅིག་ལག་གཅིག་ལ་ཇག་པ་མི་མང་ལག་མང་ཤོར་བའི་དཔེ་ལྟར་གྱུར། གཡང་སྐྱབས་ཀྱིས་གཅུང་མོ་གཡང་འཛོམས་ཀྱིས་རྐང་འཇབ་ལག་འཇབ་ངང་ཕ་བོང་གི་རྒྱབ་ནས་ཐོན་ཏེ། མཇུག་གི་དབྱིན་དམག་དེའི་རྒྱབ་ཏུ་གྲི་བཙུགས་པ་དང་། མདུན་གྱི་དབྱིན་དམག་དེ་གཉིས་ཀྱིས་གློ་བུར་ཁ་ཕྱིར་འཁོར་ནས་གཡང་འཛོམས་ཀྱི་སྟེང་ལ་མེ་མདའི་རྩེ་གྲི་བཙུགས་པ་དང་། ཁྲག་གི་ཟེགས་མ་མཁའ་ལ་འཁྱིལ། གོམ་པ་གཉིས་གསུམ་གྱིས་སའི་ཕ་བོང་གི་རྒྱབ་ཏུ་བཀབ་པའི་གཡང་སྐྱབས་ཀྱིས་དེ་འཕྲལ་བྱ་གླག་ལྟར་མཆོང་ཡོང་ཞིང་། དཔའ་དམ་གཡུག་སྟངས་གཅིག་ལ་གཡང་འཛོམས་ལ་གྲི་རྩེ་བཙུགས་མཁན་གྱི་དགྲ་དམག་དེའི་མགོ་བོ་བཅད་པ་དང་། དགྲ་དམག་གཞན་དེས་བྱ་ལོང་བྱེད་ལོང་མེད་པར་ཁོའི་བྲང་ལ་སྐེད་པའི་གློ་གྲི་བཏོན་ནས་བཙུགས་པས། ཁོ་རང་སྡུག་སྐད་རྒྱག་བཞིན་རྫ་རོང་དུ་ལྷུང་སོང་། རྫ་རོང་གི་འོག་ནས་ཁོའི་གསལ་ལ་མི་གསལ་གྱི་སྡུག་སྐད་ཐོས་ཡོང་། གཡང་སྐྱབས་ཀྱིས་ཕ་བོང་སྟེང་གཡང་འཛོམས་པང་དུ་བཟུང་ཞིང་། གཅུང་མོ། ཞེས་སྐད་ཤུགས་ཆེན་པོས་འབོད། དབྱིན་དམག་མུ་མཐུད་མདུན་དུ་ཡོང་ཞིང་། མེ་མདའ་གཡང་སྐྱབས་ཀྱི་སྟེང་བསྡུས་ཤིང་། མེ་མདའི་སྐམ་ལ་མནན། ཧུར་ཏུང་ཞེས་པའི་མེ་མདའི་སྐད་སྒྲ་དང་བཅས། གཡང་སྐྱབས་ཀྱི་མདུན་དུ་འོད་འཇིགས་སེར་བོ་གྱོན་པའི་འགོ་དཔོན་རྒྱུགས་ཡོང་སྟེ། མེ་མདའ་ཁོའི་བྲང་ཁར་ཁེལ་ནས་འགྱེལ། རྒྱབ་ཀྱི་དབྱིན་དམག་དེས་སླར་མེ་མདའ་གཡང་སྐྱབས་ཀྱི་ཕྱོགས་སུ་བསྡུས་པས། གཡང་སྐྱབས་ཀྱིས་དེ་འཕྲལ་ཕ་བོང་སྟེང་ནས་རྡོ་རིལ་ཞིག་བསྒྲུགས་ཏེ་ཁོ་ལ་འཕེན་པ་དང་། ཁོའི་མིག་གཡས་པར་ཕོག་སྟེ་ཁོ་སྐད་ངན་ཞིག་དང་བཅས་ཕ་བོང་སྟེང་ལས་རྐང་བ་དྲུད་དེ་རྫ་སྲིབ་ཏུ་ལྷུང་། གཡང་སྐྱབས་ཀྱིས་དབུགས་ལྷེམ་ལྷེམ་བྱེད་པའི་འགོ་དཔོན་རང་གི་པང་བར་བཟུང་སྟེ། འགོ་དཔོན་གྱིས་གཡང་སྐྱབས་ཀྱི་ཕྱོགས་སུ་ལྟ་ཞིང་། གཡང་སྐྱབས། ད་ཆ་ཁྱོད་རང་མ་གཏོགས་ལྷག་མེད་པས། ཁྱོད་རང་གཅིག་པུས་ཁོ་ཚོའི་ཁ་གཏད་གཅོག་ཐུབ་ཀྱི་མ་རེད། ཅེས་བཤད་དེ་ལག་པ་གློ་བུར་མར་གློད། སླར་དབྱིན་དམག་གཅིག་གིས་གཡང་སྐྱབས་ཀྱི་ལག་ཏུ་མཚོན་ཆ་གང་མེད་པ་མཐོང་སྐབས། མེ་མདའི་གྲི་རྩེ་གཡང་སྐྱབས་ཀྱི་ཕྱོགས་སུ་གཏད་ནས་མཆོང་ཡོང་བས། གློ་བུར་དཔུང་བ་གཡས་པ་རྨས་པའི་མགར་བ་བཀྲ་ཤིས་མདུན་དུ་ཐོན་ཡོང་ནས། རྩེ་གྲི་དེ་ལག་ཏུ་དམ་པོར་བཟུང་བ་དང་། ཁོའི་ལག་ནས་ཁྲག་དམར་པོ་ཆུ་ཆུ་ཐོན་ཞིང་། གཡང་སྐྱབས། མགྱོགས་པོ་བྲོས་ཤིག་ཅེས་བཤད། གཡང་སྐྱབས་ཀྱིས་བཀྲ་ཤིས་ཀྱི་མིག་མདངས་ལ་ལྟ་བཞིན། གོམ་ཞེང་ཆེན་པོས་ཕ་བོང་སྟེང་མཆོངས་ཤིང་བྲོས། བཀྲ་ཤིས་ཀྱིས་གཡང་སྐྱབས་སྲོག་ཉེན་ལས་ཐར་བར་མཐོང་བ་དང་། ཁོ་རང་གི་ལག་པའི་རྩེ་གྲི་དེ་ཡང་དབང་མེད་དུ་ལྷོད་ཅིང་། ཕ་བོང་སྟེང་འགྱེལ་ཞིང་། གཡང་སྐྱབས་ཀྱི་ཕྱོགས་སུ་ལྟ་བའི་མིག་གཉིས་ག་ལེར་ཟུམ། གཡང་སྐྱབས་ཀྱིས་སླར་རྫ་སྲིབ་ཏུ་གབ་ཅིང་། མིག་མདུན་དུ་སྤུན་ཟླ་ཚོའི་ཆུ་ཁའི་རྣམ་པ་དག་ཁྲ་ལམ་ལམ་འཁོར་བ་དང་། འཁོན་འཛིན་གྱི་མིག་ཆུ་རྡོག་པོ་བཞུར་ཡོང་། དགྲ་དམག་མུ་མཐུད་དུ་མདུན་དུ་ཡོང་ཞིང་། གཡང་སྐྱབས་ཀྱིས་སླར་རྫ་སྲིབ་ཏུ་གབ་ཅིང་། མིག་མདུན་དུ་སྤུན་ཟླ་ཚོའི་ཆུ་ཁའི་རྣམ་པ་དག་ཁྲ་ལམ་ལམ་དུ་འཁོར་ཡོང་། འཁོན་འཛིན་གྱི་མིག་ཆུ་རྡོག་པོ་བཞུར་ཡོང་། དགྲ་དམག་མུ་མཐུད་མདུན་དུ་ཡོང་བཞིན། ཁོ་ཚོས་བོད་དམག་ཚོའི་སྐུ་ཕུང་ལ་རྡོག་ཐོ་གཞུ་བ་དང་། རྩེ་དྲེག་གནོན་པ། བོད་དམག་གི་གསེར་གྱི་རྣ་ལུང་བཀོག་ཅིང་། ལག་པའི་སྟེང་གི་གསེར་གདུབ་མཛུབ་མོ་དང་མཉམ་དུ་བྲེགས་པ་དེ་དག་རེ་རེ་བཞིན་གཡང་སྐྱབས་ཀྱི་མིག་ལམ་དུ་མངོན་པས། གཡང་སྐྱབས་ཀྱིས་ཕྲག་པའི་མདའ་གཞུ་བཏོན་ཏེ། དགྲ་བོ་འཇབ་སྒུག་བརྒྱབ་ནས་བསྡད། དགྲ་བོའི་མདུན་དུ་ཇེ་ཉེར་བཅར་བ་དང་། མདའ་རེ་བརྒྱབ་སྟེ་གང་ཉེར་བྲོས། དེ་ལྟར་དགྲ་དམག་20་ཙམ་ཚར་བཅད་པ་དང་མདའ་རྫོགས། འོན་ཀྱང་དགྲ་དམག་ནི་རྫོགས་རྒྱུ་མེད་པར་མུ་མཐུད་ཡོང་བཞིན། ད་ཆ་ཁོ་ཚོས་བོད་དམག་གཡང་སྐྱབས་གཅིག་པུ་ལས་མེད་པ་དང་། མ་ཟད་གཡང་སྐྱབས་ཀྱི་མདའ་རྫོགས་པ་ཤེས་སྐབས། མངོན་སུམ་འཛེམ་མེད་ངང་གཡང་སྐྱབས་ཀྱི་འགྲམ་དུ་བཅར། གཡང་སྐྱབས་ཀྱིས་སྐེད་པར་གཟིར་བའི་དཔའ་དམ་དེ་བཏོན། དཔའ་དམ་དེ་ནི་མེ་ཏོག་ལྷ་མཛེས་ཀྱིས་གཡང་སྐྱབས་དམག་ལ་ཐོན་ཁར་གཡང་སྐྱབས་ཀྱི་ལག་ཏུ་བཞག་པའི་དཔའ་དམ་དེ་ཡིན། གཡང་སྐྱབས་ཀྱིས་དཔའ་དམ་དེ་ལ་ལྟ་བཞིན། བརྩེ་བའི་མེ་ཏོག་ལྷ་མཛེས་ཀྱི་འཛུམ་མདངས་དེ་ཡིད་ལ་འཁོར། འོན་ཀྱང་ཁོ་རང་གིས་མེ་ཏོག་ལྷ་མཛེས་ལ་རྒྱལ་ཁའི་ངང་ལོག་ཡོང་རྒྱུའི་དམ་བཅའ་དེ་སྒྲུབ་ཐུབ་མ་སོང་། ཁོ་རང་གིས་སྣེ་ཁྲིད་པའི་སྤུན་ཟླ་ཚོ་ཕྱིར་ཁྲིད་ཡོང་མ་ཐུབ། གཡང་སྐྱབས་ཀྱིས་ཕ་བོང་ཆེན་པོ་དེའི་སྟེང་དཔའ་དམ་བཟུང་ནས་དགྲ་བོར་གདོང་ལེན་བྱས། དགྲ་དམག་གི་རྩེ་གྲི་གཡང་སྐྱབས་ཀྱི་ཕྱོགས་སུ་གཏད་ནས་ཡོང་། གཡང་སྐྱབས་ཀྱི་ལག་གི་དཔའ་དམ་ལྷུང་བ་དང་། གཡས་དམག་གཅིག་གིས་དེ་འཕྲལ་གཡང་སྐྱབས་ཀྱི་བྲང་ཁར་རྩེ་གྲི་བཙུགས་པ་དང་། གཡང་སྐྱབས་ཀྱི་རྐང་བ་ཕ་བོང་སྟེང་ལས་དྲུད་དེ། བྲང་ཁར་ཟུག་པའི་རྩེ་གྲི་དང་ཆབས་ཅིག་རྫ་སྲིབ་ཏུ་ལྷུང་། དགྲ་དམག་དེ་དག་གིས་ཕ་བོང་སྟེང་ནས་སྐོར་ར་རྒྱག་བཞིན། སྨིན་པ་ནག་པའི་རྫ་སྲིབ་ཏུ་ཡང་ཡང་བལྟས་རྗེས་མགོ་བོ་དཀྲུག་དཀྲུག་བྱས། དགྲ་དམག་གི་དམག་དོན་གསར་འགོད་པ་ཁང་ཐ་ལི་ཡིས། བོད་དམག་གི་མཐའ་མཇུག་གི་དཔའ་བོ་གཡང་སྐྱབས། དགྲ་མང་གི་མདུན་དུ་མགོ་བོ་མ་སྒུར་བར་སྐུ་གཤེགས་པ་མཐོང་སྐབས། མ་གཞི་བོད་དམག་གི་གོ་མཚོན་ཁོ་ཚོ་དང་བསྡུར་ཐབས་མེད་མོད། བོད་དམག་གི་དཔའ་སྟོབས་ལ་ཧ་ལས་ཧང་སངས་ཤིང་། བོད་དམག་ལ་སེམས་གཏིང་ནས་མོས་གུས་ལྷད་མེད་ཅིག་སྐྱེས་པ་དང་། ཁོས་བྱས་རྗེས་ལྷ་སའི་དངོས་དོན་ཞེས་པའི་ཕྱིར་དྲན་དེབ་དེའི་ནང་ན། ཁང་དམར་གྱི་རྫ་འཕྲང་དུ་བོད་དམག་གིས་རང་ལས་དམག་ཤུགས་ལྡབ་བརྒྱ་ཕྲག་གིས་ཆེ་བའི་དགྲ་བོའི་བཙན་འཛུལ་ལ་མགོ་བོ་མ་སྒུར་བར། འཇིག་གི་མི་གཅིག་ལ་ཐུག་ཀྱང་མུ་མཐུད་འཐབ་རྩོད་བྱས་ཤིང་། ཞིང་བ་ཉུང་ཤས་ཀྱིས་རང་གི་གྲོང་ཚོ་སྲུང་སྐྱོབ་བྱེད་ཆེད་ཚང་མ་དམག་ཐོག་ཏུ་སྲོག་ཤོར་བ་ནི། གནའ་བོའི་ལོ་མ་ཡིས་རྒྱལ་གཅེས་པ་དང་མཚུངས་ཞེས་བྲིས། དགྲ་དམག་རྫ་འཕྲང་ནས་མུ་མཐུད་ས་ཕུད་སྒང་བརྒྱུད་ནས་གནས་རྙིང་ཕྱོགས་སུ་ཐོན། ཉིན་དེའི་མཚན་མོར་ཁོ་ཚོ་ཤར་བ་གཞིས་ཀར་དམག་སྡོད་བྱས་པ་དང་། གཞིས་ཀ་སྲུང་མཁན་གྱི་འཁོར་གཡོག་ཚོས་བཀག་འགོག་ཇི་ཙམ་བྱས་ཀྱང་། དགྲ་བོའི་འཕྲིན་མདའི་མདུན་དུ་ལས་དཔོན་དོན་གྲུབ་དང་འཁོར་གཡོག་བཅུ་བོ་དེ་དག་ཚང་མ་སྲོག་ཤོར། ཕྱག་མཛོད་རབ་བརྟན་ནི་རང་ལ་བདག་པའི་དངུལ་སྲང་སྒམ་གང་དེ་རྒྱབ་ཏུ་ཁྱེར་ནས་ལྟག་སྒོ་བརྒྱུད་དེ་བྲོས་འགྲོ་སྐབས། དགྲ་བོས་ཁོའི་ལྟག་རྒྱབ་ནས་མེ་མདའ་བརྒྱབ་སྟེ་ཕྱག་མཛོད་ས་ལ་དྲུད། སྒམ་ནང་གི་དངུལ་སྲང་དག་ཕྱོགས་བཞིར་འཐོར། དགྲ་དམག་ཚོས་གཞིས་ཀའི་ནང་ཤོར་ནས་གང་འདོད་ལྟར་བྱེད། གཟིམ་ཤག་གི་རྒྱབ་རིར་འཇབ་པའི་མེ་ཏོག་ལྷ་མཛེས་དང་ལྕམ་རྒན་གཞོན་ཚོས་གཞིས་ཀའི་ནང་ནས་དུ་བ་འཕྱུར་བ་མཐོང་སྐབས། དགྲ་དམག་གི་གཞིས་ཀའི་ནང་འབྱོར་བ་རྟོགས། ད་ནི་ཡུམ་ཆེན་སྐུ་ཞབས་ཀྱི་སྐུ་སྲོག་ལ་ཉེན་ཁ་མེད་དམ། དགྲ་དམག་དེ་དག་ནི་བྱམས་དང་སྙིང་རྗེ་བྲལ་བའི་ཀླ་ཀློ་ཤ་སྟག་རེད། ལྕམ་ཆུང་གིས་སེམས་ཁྲལ་ངང་དེ་ལྟར་བཤད། ཁོ་ཚོ་གཞིས་ཀ་ནས་ཐོན་སྐབས་ཡུམ་ཆེན་སྐུ་ཞབས་ལ་མཉམ་དུ་མཉན་ཡོད་ལ་ཕེབས་དགོས་པར་གང་མང་ཞུས་མོད། ཁོང་གིས་མཆོད་ཁང་ནང་ཕྲེང་བ་བགྲང་བཞིན། ང་ནི་གང་དུ་ཡང་འགྲོ་གི་མིན། འཆི་ན་ཡང་དེ་རིང་དུ་འཆི་གི་ཡིན། ཞེས་བརྗོད་ཅིང་། ནམ་ཀུན་ཡུམ་ཆེན་སྐུ་ཞབས་དབང་ཙམ་པས་ཁོ་ཚོ་ཡང་བྱེད་ཐབས་མེད་པར་གྱུར། གཟིམ་ཤག་ནང་གློ་བུར་རྒྱོབ་སོད་ཀྱི་སྐད་སྒྲ་དང་མེ་མདའི་སྒྲ་ཐོས་སྐབས། མཆོད་ཁང་ནང་གི་ཡུམ་ཆེན་སྐུ་ཞབས་ཀྱིས་དགྲ་དམག་གཞིས་ཀར་འབྱོར་བ་རྟོགས། དགྲ་དམག་ཁ་ཤས་སླར་མཆོད་ཁང་ནང་ཤོར་ཡོང་། མཆོད་ཁང་ནང་མཆོད་མེའི་འོད་མདངས་ཁྲ་ལམ་ལམ་དུ་བཞད་ཅིང་། དེ་ནི་ཕྱི་རོལ་གྱི་རྒྱོབ་སོད་ཀྱི་འཇིག་རྟེན་དང་བསྡུར་ན་དགེ་བའི་ཞིང་དང་མཚུངས། ཡུམ་ཆེན་སྐུ་ཞབས་ཀྱི་ལག་ཏུ་ཕྲེང་བ་བཟུང་ཞིང་། འདྲེན་བྱེད་ཟུང་བཙུམས་ནས་གནས་པ་ནི། མཆོད་ཁྲིའི་སྟེང་གི་སྐུ་འདྲ་དེ་དག་དང་འདྲ། དགྲ་དམག་གིས་གློ་བུར་མཆོད་ཁྲིའི་སྟེང་གི་སྐུ་བརྙན་དེ་དག་ལ། ཁོ་ཚོའི་དམག་སྲིད་ཀྱི་ཁྲག་དམར་འགོས་པའི་ལག་པ་བཙོག་པ་དེ་འཆང་། ཡུམ་ཆེན་སྐུ་ཞབས་གློ་བུར་དྲན་པ་རྙེད་པ་ལྟར་ཡར་ལངས་ནས། དགྲ་དམག་གི་ལག་ནས་སྐུ་བརྙན་འཕྲོག་པ་དང་། ཁོ་ཚོས་གྲི་རྩེ་བཙུགས་ནས་ཡུམ་ཆེན་ས་ལ་འགྱེལ་ཞིང་། སྙིང་ཁའི་ངོས་ནས་ཁྲག་དམར་ཆིལ་ཆིལ་ཐོན། ཡུམ་ཆེན་གྱི་མིག་ཟུང་དགྲ་དམག་དེ་དག་གི་མཆོད་ཁྲིའི་སྟེང་གི་སྐུ་འདྲ་ཁྱེར་བར་ལྟ་ཞིང་། མིག་ཟུར་ནས་མཆི་མ་ག་ལེར་བཞུར་ཞིང་། མིག་ཟུང་ཅེ་རེ་གདངས། མཆོད་ཁང་ནས་ཚིག་གྲི་བྲོ་ཞིང་། དུ་ནག་ནམ་གུང་དུ་ལྷོག་ལྷོག་འཕྱུར་བའི། རྒྱབ་རིར་འཇབ་བསྡད་ཡོད་པའི་མེ་ཏོག་ལྷ་མཛེས་དང་ལྕམ་རྒན་གཞོན་ཚོས་དེ་ལ་ལྟ་ཞིང་། དེ་ནི་མཆོད་ཁང་ཕྱོགས་ཀྱི་དུ་བ་རེད། ད་ནི་ཨ་ཞེ་ཆེན་མོ་ཁོང་། མེ་ཏོག་ལྷ་མཛེས་ཀྱིས་དེ་ལྟར་བརྗོད་ཅིང་། ཚང་མས་མིག་ཟུང་ལས་མཆི་མ་བཞུར་བཞིན་ལག་ཟུང་གིས་ཐལ་མོ་སྦྱར་བ་དང་། དགྲ་བོའི་སྨྱོ་ཧམ་ཆེ་བའི་བཙན་འཛུལ་གྱིས་ད་ནི་བུད་མེད་དེ་དག་ལས་མ་ལྷག་ཉིན་གཉིས་པར་དགྲ་དམག་མུ་མཐུད་གནས་རྙིང་གི་ཕྱོགས་སུ་བསྐྱོད། ནུབ་རིར་བཀབ་པའི་མེ་ཏོག་ལྷ་མཛེས་ཁོ་ཚོ་རི་གཤམ་དུ་བབས་ཡོང་བ་དང་། ཁོ་ཚོ་གཞིས་ཀའི་ཉེ་འགྲམ་དུ་སླེབས་སྐབས། གཟིམ་ཤག་གི་ལྟག་སྒོ་དང་མི་རིང་སར་ཕྱག་མཛོད་རབ་བརྟན་ལྟག་རྒྱབ་ཏུ་མེ་མདའ་ཁུར་ནས་ཁ་སྦུབ་ཏུ་འགྱེལ་བ་དང་། གཟིམ་ཤག་གི་སྒོ་རའི་ནང་འཁོར་གཡོག་ཚོས་གཡས་འགྱེལ་གཡོན་འགྱེལ་གྱིས་གསོན་པོར་ལྷག་པ་ནི་གཅིག་ཀྱང་མེད། ལྕམ་རྒན་པས་མཁར་སྔོན་གྱི་ཀླུ་ཡི་ཕོ་བྲང་འདྲ་བའི་གཟིམ་ཤག་དེ་ད་ཆ་འདྲེ་ཁང་དང་ཁྱི་ཁང་དང་འདྲ་ཞིང་། བེམ་རོས་ཁེངས་པ་དང་། དུ་འཚུབ་འཕྱུར་བ་མཐོང་སྐབས། ཁོ་མོས་རང་གི་མགོ་སྐྲ་ནས་འཐེན་ཏེ་སྐད་ངན་སྒྲོག་བཞིན་གང་སར་རྒྱུགས། ལྕམ་གཞོན་པ་ནི་རྡོ་གཅལ་ནང་གི་དར་ཆེན་ལ་ཉེ་ནས་བླ་བཅར་བ་ལྟར་ཧོན་འཐོར་ནས་གནས་ཤིང་། ཁོ་མོའི་ལག་ནང་མ་ཎི་ཁང་ནང་ཁྲག་གི་ཁྲོད་འགྱེལ་བའི་ཨ་ནུ་ཆོས་སྐྱིད་ཀྱི་ལག་གི་ཕྲེང་བ་དེ་བཟུང་ནས་འདུག་མེ་ཏོག་ལྷ་མཛེས་ཀྱིས་གཟིམ་ཤག་ནང་མི་གཅིག་ཀྱང་གསོན་པོར་བསྡད་མེད་པ་མཐོང་སྐབས། ཁོ་མོའི་མགྲིན་པ་རབ་ཏུ་བརྣངས་ཤིང་། མིག་གཉིས་ནམ་གུང་ལ་ཕྱོགས་ཏེ། དཀོན་མཆོག་གིས་མཁྱེན། ཞེས་བརྗོད། མེ་ཏོག་ལྷ་མཛེས་ཀྱིས་རྟ་རའི་ནང་བཏགས་པའི་རྟ་ཕོ་དེ་ལ་ཞོན་ནས་ལྕགས་ཀྱིས་བསྐུལ་ཏེ་རྫམ་འཕྲང་གི་ཕྱོགས་སུ་སོང་། མགར་བ་བཀྲ་ཤིས་དང་འགོ་དཔོན་གཡང་འཛོམས། ཁྱུང་ཐག་ལས་དཔོན་དོན་གྲུབ། ཕ་ཕུན་ཚོགས་རྣམ་རྒྱལ། ཉི་མ་བཀྲ་ཤིས། དགྲ་འདུལ། ཚེ་རིང་། ཁོ་མོའི་མིག་གིས་ལྟ་བར་མི་བཟོད་ཀྱང་། རང་ཉིད་ཧ་ཅང་ཁེར་རྐྱང་དུ་ལུས་པའི་སྣང་བ་ཞིག་དང་། ཐོག་མར་རང་ཉིད་ཀྱིས་ཁོ་ཚོ་དང་མཉམ་དུ་རྫམ་འཕྲང་དུ་ཡོང་ཚེ། ད་ཆ་ཁོ་ཚོ་དང་མཉམ་དུ་འཇིག་རྟེན་ཕྱི་མར་སོང་ཆོག་སྙམ་ཞིང་། ཕ་བོང་ཞིག་གི་སྟེང་ཙོག་སྟེ་གཅིག་པུར་མིག་ཆུ་ལྷུང་། གཡང་སྐྱབས། ཁོ་མོས་དེ་ལྟར་དྲན་གསོས་པ་དང་། གངས་སྐྱིད་མིག་ཡིལ་བརྒྱབ། ཕ་བོང་ཞིག་གི་འོག་ནས་ཁྲག་གིས་འགོས་པའི་གཡང་སྐྱབས་ཀྱི་དཔའ་དམ་དེ་རྙེད་པས། གཡང་སྐྱབས། གཡང་སྐྱབས། ཁོ་མོའི་ངུ་འབོད་ཀྱི་སྐད་སྒྲ་རྫམ་འཕྲང་དུ་ཡོངས་སུ་ཁྱབ། སྐབས་དེར་མི་རིང་བའི་ས་ནས་རྡོ་བདུད་རྡོ་རྗེ་ཡོང་ཞིང་། ཁོ་གཉིས་ཕན་ཚུན་མཐོང་བ་དང་། རེ་བའི་མེ་འོད་མཐོང་བ་དང་མཚུངས། མེ་ཏོག་ལྷ་མཛེས་ཀྱིས། རྡོ་རྗེ། ཁོ་ཚོས་ང་ཚོའི་མི་ཚང་མ་བསད་འདུག་ཅེས་བཤད། རྡོ་རྗེས་མིག་ཆུ་ཕྱི་བཞིན། ཁོ་ཚོས་ང་ཚོའི་རིན་པོ་ཆེ་ཡང་བཀྲོངས་སོང་། ཞེས་བཤད། རྡོ་རྗེ། ཁྱོད་རང་གི་ལག་པ། མེ་ཏོག་ལྷ་མཛེས་ཀྱིས་གློ་བུར་རྡོ་རྗེའི་ལག་པ་གཡས་པ་མེད་པ་ཚོར་བས་དེ་ལྟར་བརྗོད། རྡོ་རྗེས་ལག་གཡོན་མ་དེ་མེ་ཏོག་ལྷ་མཛེས་ཀྱི་ལག་ནས་འཇུས་ཏེ། དགྲ་དམག་ང་ཚོའི་དགོན་པར་བཙན་འཛུལ་བྱས་པ་དང་། ང་ཚོ་གྲྭ་མང་ཚོས་དགྲ་བོ་ལ་གདོང་ལེན་གྱིས་རིན་པོ་ཆེ་གང་མྱུར་ལྟག་སྒོ་ནས་བྲོས་དགོས་པར་ཞུས། འོན་ཀྱང་རིན་པོ་ཆེས་དེ་ལ་གསན་འཇོག་མ་གནང་བར་ང་ཚོ་དང་མཉམ་དུ་དགྲ་བོ་ལ་གདོང་ལེན་བྱས་ཤིང་། དགྲ་དམག་གི་འཕྲིན་ལས་འདི་ཁྱེར་འོག་ང་ཚོའི་འུར་རྡོ་ལ་བརྟེན་ནས་འགོག་ཐབས་མེད་པར་གྱུར་བ་དང་། རིན་པོ་ཆེའི་དབུ་ཐོད་ལ་མེ་མདའ་ཕོག་སྟེ་ས་ལ་འགྱེལ། ངས་གང་མྱུར་རིན་པོ་ཆེའི་སྐུ་གམ་དུ་སོང་བ་དང་། ང་རང་གི་ལག་ངར་ལ་མེ་མདའ་ཕོག་རིན་པོ་ཆེས་ད་དུང་ཁོ་རང་ཉིད་ཀྱི་སྙིང་གཟུགས་ལ་ཅི་མི་སྙམ་པར། དཀོན་མཆོག་གིས་མཁྱེན། ངའི་གྲྭ་མང་དང་ངའི་ཡུལ་མི་ཚོའི་ལས་སྐལ་འདི་ལ་གཟིགས་དང་། ཞེས་གསུངས་ཤིང་། ཁོང་གི་སྐུ་གཤེགས་ཁར་ཡང་སྔར་བཞིན་ཡུལ་མི་ཚོ་ཐུགས་ནས་བཅངས་འདུག་རྡོ་རྗེས་དེ་ལྟར་ཤོད་བཞིན་མིག་ཟུང་ལས་མཆི་མ་དབང་མེད་དུ་བཞུར། དེ་རྗེས་མཁན་པོ་མཐུ་སྟོབས་ཀྱིས་ང་ལ། རྡོ་རྗེ། ཁྱོད་རང་གིས་རིན་པོ་ཆེའི་སྐུ་ཕུང་ལ་སྲུང་སྐྱོབ་ཀྱིས། དགྲ་བོའི་བཙོག་གྲི་མ་ཕོག་པ་བྱེད་དགོས། ཞེས་གསུངས་ཤིང་། ཁོང་གིས་འགོག་སྲུང་འོག་ངས་རིན་པོ་ཆེའི་སྐུ་ཕུང་དགོན་པའི་རྒྱབ་རིའི་ཕྱོགས་སུ་གདན་འདྲེན་བྱས་པ་ཡིན། ང་རང་རྒྱབ་རི་ལས་ཕྱིར་ལོག་ཡོང་སྐབས། མཁན་པོ་ནས་གཙོས་པའི་གྲྭ་མང་ཡོངས་སྐུ་གཤེགས་ཤིང་། དགོན་པའི་ནང་གི་ནང་རྟེན་ཚང་མ་དགྲ་བོས་ཀལ་བརྒྱབ་པ་ལྟར་གཅིག་ཀྱང་མ་ལུས་པར་ཁྱེར་ཚར་འདུག་རྡོ་རྗེས་དེ་ལྟར་ཤོད་བཞིན་རང་གི་ལག་པ་ལ་བལྟས་ཏེ། དགྲ་བོའི་མདའི་ནང་དུ་དུག་རྫས་ཡོད་པས། ངས་དཔའ་དམ་གྱི་མེ་མདའ་ཁ་བཙུམས་ནས་བརྒྱབ་པ་ཡིན། རྡོ་རྗེས་མགོ་བོ་སྒུར་ནས་དེ་ལྟར་ཤོད་བཞིན། མིག་གཉིས་མེ་ཏོག་ལྷ་མཛེས་ལ་བལྟས་ཏེ། གཅེན་པོ་གཡང་སྐྱབས་ཀྱི་སྐུ་ཕུང་མཐོང་ཡས་མི་འདུག་ཅེས་བཤད། མེ་ཏོག་ལྷ་མཛེས་ཀྱིས་ལག་གི་དཔའ་དམ་དེ་རྡོ་རྗེ་ལ་བསྟན་ཏེ། འདི་ངས་གཡང་སྐྱབས་ལ་སྤྲད་པའི་དཔའ་དམ་དེ་རེད། ཕ་བོང་གི་འོག་ན་ཟགས་འདུག་ཅེས་བཤད། རྡོ་རྗེས་དཔའ་དམ་ལྷུང་སའི་ཕྱོགས་སུ་ལྟ་ཞིང་། རྫ་སྲིབ་ཀྱི་གསལ་ལ་མི་གསལ་གྱི་ཕ་བོང་སྟེང་ཁྲག་རྗེས་ཤིག་འགོས་ཡོད་པ་མཐོང་བ་དང་། ག་ལེར་རྫ་སྲིབ་ཏུ་འཛུལ། སྲས་མོ་སྐུ་ཞབས། གཅེན་པོ་འདིར་འདུག་ཅེས་བཤད་དེ། ཁོ་གཉིས་ཀྱིས་ནུས་ཤུགས་གང་ཡོད་ཀྱིས་རང་གི་གཅེན་པོ་གཡང་སྐྱབས་རྫ་སྲིབ་ཀྱི་ཁ་ལ་བཏོན། གཡང་སྐྱབས་ཀྱི་ཟུངས་ཁྲག་ཧ་ལམ་ཐོན་ཟིན་ནས་གདོང་སྐྱ་བོར་གྱུར་ཞིང་། སྙིང་གའི་སྟེང་དགྲ་བོའི་རྩེ་གྲི་ཟུག་ཅིང་། ལུས་ཡོངས་རྫོགས་ཁྲག་གིས་ཡོངས་སུ་སྦགས་འདུག་མེ་ཏོག་ལྷ་མཛེས་ཀྱིས་གཡང་སྐྱབས་ཀྱི་ཁྲག་གིས་འཚོས་པའི་ལག་པ་རང་གི་འགྲམ་པར་སྦྱར་ཞིང་། ངུ་ངག་གི་ངང་། གཡང་སྐྱབས། གཡང་སྐྱབས། ཞེས་འབོད། མེ་ཏོག་ལྷ་མཛེས་ཀྱི་སྐད་སྒྲ་དེས་གཡང་སྐྱབས་ཀྱི་རྣམ་ཤེས་ཕྱིར་དྲངས་པ་ལྟར། མིག་གཉིས་ག་ལེར་མེ་ཏོག་ལྷ་མཛེས་ཀྱི་གདོང་དང་ གཅུང་པོ་རྡོ་རྗེ་ལ་ལྟ་བཞིན། ཁོང་གཉིས་ཀྱི་ལག་པ་གཅིག་ཏུ་བསྣོལ་བ་དང་། མིག་ཟུར་ནས་མཆི་མ་ལྷུང་ཞིང་ལག་པ་གློ་བོར་ལྷོད། གཡང་སྐྱབས་གཅེན་པོ། རྫ་འཕྲང་དུ་མེ་ཏོག་ལྷ་མཛེས་དང་རྡོ་རྗེའི་འོ་འབོད་ཀྱི་སྐད་སྒྲ་ཆད། སྤྱི་ལོ་1904ལོའི་ཟླ་6པའི་ཚེས་13ལ། དགྲ་དམག་གི་འགོ་གཙོ་རོང་ཧོ་ཧྥུང་དང་། མེ་ཁི་ཐང་ན་གཉིས་ཀྱིས་དཔུང་སྣོན་དམག་མི་2300ལྷག་ཁྲིད་ནས། ཚེས་25ཉིན་གནས་རྙིང་དགོན་དུ་འབྱོར་ཞིང་། བོད་དམག་གིས་འགོག་རྒོལ་མཐའ་གཅིག་ཏུ་བྱས། ཟླ་བ་བདུན་པར་རྒྱལ་རྩེ་དཔུང་འཇུག་བྱས་པ་དང་། སྤྱི་ལོ་1904ལོའི་ཟླ་བ་8པའི་ཚེས་3ཉིན་ལྷ་ས་བཙན་བཟུང་བྱས་ཤིང་། ཟླ་བ་9པའི་ཚེས་6ཉིན་འདྲ་མཉམ་མིན་པའི་ལྷ་སའི་ཆིངས་ཡིག་བཞག། སྤྱི་ལོ་1904ལོའི་ཟླ་8པའི་ཚེས་23། དབྱིན་དམག་བོད་ནས་རྒྱ་གར་ལ་ཕྱིར་འཐེན་བྱས། དབྱིན་དམག་གིས་ལྷ་ས་ནས་ཁ་འབྲེལ་400ཙམ་ལ་བརྟེན་ནས། བོད་ནས་བཙན་འཕྲོག་བྱས་པའི་རིག་དངོས་དག་བོད་ཀྱི་ལུང་ཤར་རི་ཁུག་དག་བརྒྱུད་ནས་སྤོར་འདྲེན་བྱེད་འགོ་ཚུགས་ཤིང་། གངས་རིའི་ཕུ་ཆུ་དང་དྲིན་པ་གཡུ་མཚོའི་འདྲེས་མཚམས་སུ་ཆགས་པའི་ཤར་བའི་གཞིས་ཀའི་འགྲམ་གྱི་དུད་ཆུང་ཞིག་ནས་དུ་བ་འཚུབ་འཚུབ་བྱེད་ཅིང་། དེ་ནི་རྡོ་རྗེ་དང་མེ་ཏོག་ལྷ་མཛེས་ཀྱི་ཁྱིམ་རེད། རྡོ་རྗེའི་ལག་གཅིག་པོ་དེ་མིག་སྟེང་བཀབ་སྟེ། རྒྱང་རིང་གི་ལམ་ཕྲན་ནས་ཡོང་བའི་དབྱིན་དམག་གི་ཁ་བྲལ་ལ་ལྟ་བཞིན། མྱུར་དུ་ཁང་བའི་ནང་འཛུལ་ནས་དཔའ་དམ་ལག་ཏུ་བླངས་ཏེ་ཕྱིར་རྒྱུགས། མེ་ཏོག་ལྷ་མཛེས་ཀྱིས་རྡོ་རྗེའི་རྗེས་ལ་རྒྱུགས་ནས། ཁྱེད་ཅི་བྱེད། ཅེས་བཤད། རྡོ་རྗེས་དཔའ་དམ་གྱིས་ལམ་ཕྲན་སྟེང་ཡོང་བའི་ཁ་འབྲེལ་དེ་དག་གི་ཕྱོགས་སུ་བལྟས་ནས། ཁྱེད་རང་ལྟོས་དང་། དེ་ཚོ་དབྱིན་དམག་གི་ཁ་འབྲེལ་རེད། ཁོ་ཚོས་དབོར་བ་ནི་ང་ཚོའི་རིག་དངོས་དག་རེད། ང་ཚོའི་དགོན་པའི་ནང་རྟེན་ཁོ་ཚོས་མི་སྤྱོད་མི་ཤེས་པའི་ཀླ་ཀློའི་ཡུལ་དུ་དབོར་གྱིན་ཡོད་རེད། རྡོ་རྗེས་དེ་ལྟར་ཤོད་བཞིན་ཁོའི་སྐད་གདངས་ལས་ཧ་ཅང་འུ་སྡུག་ཐབས་ཟད་དུ་འགྱུར་བའི་རྣམ་པ་ཞིག་མངོན། སྐབས་དེར་ཁོ་གཉིས་ཀྱི་སྒོ་ཁ་བརྒྱུད་ནས་འགྲོ་བའི་མགོ་སྐྲ་བཟང་ཞིང་གྱོན་གོས་ཧྲལ་ཧྲིལ་དུ་གྱོན་པའི་གཉིས་གསུམ་པའི་གཟིམ་ཤག་གི་ལྕམ་རྒན་པས། ཨ་དར་ཀོང་པོའི་དམག་གིས་གཡུ་མགོ་ས་ལ་གཡུགས་སོང་། གནས་རྙིང་རྡོ་གཅལ་ཆེན་མོ་དམར་བའི་ཁྲག་གིས་བརྒྱངས་སོང་། ཞེས་ངག་ནས་བར་མེད་འདོན་བཞིན། མེ་ཏོག་ལྷ་མཛེས་དང་རྡོ་རྗེས་རྒྱང་རིང་གི་ལམ་ཕྲན་སྟེང་ལྟ་བ་མཐོང་བ་དང་། ཁོ་མོས་ཀྱང་དེའི་ཕྱོགས་སུ་བལྟས་པས། དམག་ལྭ་ལྗང་ཁུ་གྱོན་པའི་དབྱིན་དམག་མཐོང་བ་དང་། གདོན་འདྲེ་འདུག་གདོན་འདྲེ་འདུག་ཅེས་བྲོས་ནས་ཕྱིན། སྐབས་དེར་ཤར་བའི་རྡོ་གཅལ་གཡོན་ངོས་ཀྱི་མ་ཎི་ཁང་ནང་ནས་སྐྲ་ལོ་དཀར་བོ་འགྱུར་བའི་རྒན་མོ་ཞིག་གིས་མ་ཎི་བསྐོར་བའི་དྲིལ་བུའི་སྒྲ་ལྷང་ལྷང་གྲགས་ཤིང་། རྒན་མོ་ཁོང་ནི་ཨ་ནེ་ཆོས་སྐྱིད་མིན་པར་གཟིམ་ཤག་གི་ལྕམ་གཞོན་པ་ཚེ་འཛོམས་རེད།